རེད་བ། ངའི་ཅོ་ཅོ་ད་པ་སོ། ཕུ་ཡི་ད་ཤུ་ནས་འདྲེ་ལབ་མ་ཡོང་ན་ང་འདྲེ་གོ་པ་ལབ་ཆོག་ནི། རེད་བ། 这种事还需要教吗？ད་ཡིད་བཞིན་ནོར་བུ་ལབ་དགོས་རེད། ད་ལེགས་ཙམ་མ་ལབ་ན་ང་ལ་ཡང་ན་ཅིག་ངའི་ཨ་ཅག་同学ངའི་ཨ་ཅག་གི་同学གི་ལབ་རྒྱུ་ལབ་ཟེར་ན་ཅིག་ཡིད་བཞིན་ནོར་བུ་ཁ་ལབ་ངའི་ཨ་ཅག་གི་同学ད་ན་ཅིག་ཡིད་བཞིན་ནོར་བུ། 跑啥跑的话不行吧？ མི་ར་跑的那个全网统计几个嘞？ 啊，我没跑呀。 ཨ་བེ་སིག་མ་རང་ལྟོས་ནས་ཡག་པོ་ཞིག་ཏུ་བུ་མོ་ཁར་ཁར་ཏུ་ཁར་ཁར་ཏུ་ཞིག་ཏུ་བེ་སིག་མ་རེད། ད་ད་རང་直播间ནང་མི་མང་ང་ལ། 你怎么办？讲我输了。 དུ་ནས་གེའོ་མ་རེད། མགོ། 好的。 མི་མི། ད་སོ་སོ་མི་ཚེ་ལོངས་ཚར་བ་རེད་བ། ཝང་མ་ནང་འགྲོ་ད་ཏུས་ཚེ་ཧྲོ་ཡ་འདུག་གས། 啊？ ཝང་མ་ནང་ཕྱིན་ད་身份证ཧྲོ་ཡ་འདུག་གས། 我没去过网吧。 མ་རེད་འདི་反正ལོ་ཚེ་ལངས་ཚར་བ་རེད་བ། ད་རང་ཁ་བཙུམ་ཡ་མི་འདུག་ད་ཨ་ནི་སྤྱི་ཚོགས་ཁང་ཡིན་ནང་ག་ག་དྲི་ངན་ད། ཨ་ཡ་ང་ག་འདྲའི་སྐད་ཆ་བཏང་དེ། མི་འདྲ་ལབ་འདྲ་མིན་པས། སྡུག་པོ་ལས་ག་འདྲ་བྱེད་དགོས་ང་འདི། ང་རང་སྐད་ཆ་ཁ་ནང་མ་དེང་མདོག་བྱུང་ན་ང་ག་འདྲ་བྱེད་དགོས་རེད་ད། གཞོན་པའི་རྨོ་སོ་ར་ཨ་ཅག་སོ་ར་ཡིན་ན་ངའི་རྒྱལ་བ་རིན་པོ། རང་ཡར་ལངས་དང་མི་དང་ག་ག་ག། ཡར་ལངས་ཤོག། རྐུབ་བཀྱག་ཡ་ཕར་བི་ཇ་དང་ད་ཕར་ཕར་འགྲོ་དང་རྒྱབ་ལོག་མང་ཙམ། གཟུགས་པོ་ཆེ་ལོས་ག་ཚོད་ཡོད། ཨ། གཟུགས་པོ་རིམ་ཚད་ག་ཚོད་ཡོད་གཟུགས་པོ་གཟུགས་པ། 165། 165། ཨེ་ཡ། དེའི་གི་བྱས། ད་མ་དུས་ཤིག་མ་དུས་ད་ངས་གྲུབ་ཡ། ཡར་ལངས་ད་ནི། 第二个。ཞབས་ས་མ་རེད་པ་མི་མི་ར། 啊？ ག་རེ་ཨ། 这不是香山是什么呀？这我不知道。 ཐིག་ཐིག་མ་ཤ། 真的我不知道。 ད་བུ་བུ་མཉམ་སྡོད་མྱོང་བས། 没有。 ན་ཅུ་ད། ན་ཅེ། ཧོ་རེ། ཨ་མི་མི་ང་ནི་关注རྒྱབ་གས། 啊？ ང་ནི་互换རྒྱབ་གས། 可以。 མེད་ང་རྒྱབ་མེད་ང་ལབ་ཚུགས་མེད། ཨ་རང་ངོ་འདྲ་བུ་མཉམ་སྡོད་མ་མྱོང་ཨེ། 没有。 ཤུ་ནུ་ལབ་ད་མི་མི། 真的没有。 ཧམ་པ་མ་བཤད་མི་ཅི་ཏྲེ་ལེན་པོ་ཁྲིད་དེ་ཡོད་མ་རེད། 真的没有。以前谈过一个，但他跟没有一起住过。 ཁོག་དུ་ཡོད་ཟེར་ན་པ་མཉམ་དུ། 啊？ ཁོག་མཉམ་དུ་ཉལ་ཡོད་ཟེར་ན་དེ་རེད་ལབ་འདུག་ཨ་མ་ལབ་ད། 啊，没有。他说一起住，啥别的什么都没说。 ཨ་ལབ་པ་一起住ཟེར་ན་མཉམ་དུ་ཡོད་ཟེར་ལབ་ཡོད་མ་རེད། ད་སྐྱག་རྫུན་མ་ཤོད་ཨ། སྐྱག་རྫུན་བཤད་ད་ཡིད་བཞིན་ནོར་བུ་ཏྲེ་ལེན་པོ་ཁྲིད་ཡོད་རེད་ད་ཏྲེ་ལེན་པོ། 真的够啊，我从来都没骗过，走。 སྐྱག་རྫུན་བཤད་ད་ཀུ་ཆོ་འདུག་ལྕགས་ར་གི་ཅིག་ཡོང་གི་རེད་ད། 啊，有有哥哥。 གཉིད་ལམ་ནང་དོན་ཡོང་གི་རེད་ད་ངོ་འདྲ། 有，我知道。 བ་ཁྲམ་པ་ཤོད་ད་ན་ཅི། དོན་དུ་མི་ཉུང་པས། 没有。 第三个ཨ། མཚམས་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 འདི་འདྲ་མཉམ་དུ་སྡོད་ཡག་གི་冲动སོར་ཞིག་འདུག་པས། 看没འདུག། སྐྱག་རྫུན་མ་ཤོད་ཨ། 真的没有。 ད་ཁོ་ཚོ་ཡིད་ཆེས་ང་ལོ་19ལ་མེད། མེད་བཟོས་པ་རེད་ང་། ངའི་ཨ་ཅག་གི་同学གི་ན་ཅོ། སྙིང་རྗེ་ལན་བུ་མོ་མེ་ཡེ་མ་关的。 没有没开。 སྐྱག་རྫུན་མ་ཤོད་སུ་ཡིད་ཆེས་གོ་ར་ང་གོ་བུ་ཆེ་ར། 没有没有不管。好可爱，怎么有？笑笑笑笑，不要笑。 སོ་མ་ཅི་ལ་མི་མི། རང་ཁོ་རང་བསམ་ཁོ་ཚོ་རང་可爱འདུག་ལབ་དུས་ལ་སོ་སོར་དངོས་འབྲེལ་可爱འདུག་བསམ་བསམ་དྲན་ཡོད་མ་རེད་ད། ང་བསམ་གི་མི་འདུག། ཁོ་བུ་མཉམ་དུ་སྡོད་མེད་ཟེར་བ། ཁོ་ཚོ་རང་རང་ལ་བས་གང་བྱུང་མི་བྱུང་བྱེད་ཉེན་འགྲོ་དགོས་ར་ཡ་མ་སྐྱེ་བ། འོ་མ་འདུག་ཚོ། 好的哥。 སྤུ་ཡོད་པས་ནི། 啊？我操，他不要我这么。 སྤུ་མང་པོ་བས་ཡག་པོ་ན་མ་ལབ་དང་འདི་སྡུག་པོ་གས་མ་རེད་པ། 那是正常的 འདི་རེད་པ་ནི་生理 མ་རེད་ནི། 啊？ མིག་བཙུམ་བྱས་དང་ལབ་མེད། སྤུ་མང་པོ་བས། 应该有吧，我也不知道。 ཨ་ཀྱ་ཕི་ཚོ་མོ་ངོ་འདི་ཁོ་ཚོ་མོ་སྐད་ཤོད་དང་ཁྲམ་པ་ཚ་རུ་ཚ་རུ་འགྲོ་དང་གོ། 有，肯定有呀。 ཧང་ཀྲང་这个我不知道了多。 我操，315正在外面看，不要看。 哦，第五个啊。 ཡིད་ཆེས་མི་འདུག་ང་མོ་རང་ཞབས་ས་ཡིན་ཟེར་ན་ང་ཡིད་ཆེས་མི་འདུག་啊，意思呢？你哥你不相信我？ ང་ཡིད་ཆེས་སོང་ཡིད་ཆེས་སོང་ད། ཆ་བཞག་ཞུ་ད་རང་ས་བི་ནེ་མི་ནེ་反正 ང་ནི་ལུག་ཡ་རང་ང་ར་བཞག་ཞུ། 第五个啊， མི་འདི་ལྟ་ཡག་མ་རེད། 好的哥。 第五个啊。 དེང་སང་འདི་就རང་直播 བྱས་ཤ་པོ་བྱས་ཚར་དང་མི་འདི་འདྲ་礼物 刷 བྱས་རང་ག་པར་ཡོད་ག་པར་ཡོད་ང་མཉམ་དུ་འགྲོ་འདི་པ་ཁ་ལག་ཟ་ག་འགྲོ་བ་ཅིག་བྱེད་ག་འགྲོ་ཟེར་མཁན་འདུག་གས། 有。 ང་ཚོ་ཡ་མ་སྐྱེ་བ། 好的。 མགོ། སོ་སོ་ངས་ཀི་ཀི་རང་ལ་ཡག་པོ་ལབ་དགོས། རང་ད་འདི་རང་ད་འདི་ལོ་ཚོད་འདི་དང་རང་ཅ་ལག་འདི་ད་འདི་རིན་ཐང་འགྲོ་དགོངས་བསྡད་ཡོད་རེད། ན་ཅི་རིན་པོ་ཆེ་ན་འགྲོ་གི་རེད། 所以 རིན་ཐང་འགྲོ་གི་ཡོད་རེད་པ། 但是 རང་འདི་བེད་སྤྱོད་བཏང་ཤེས་དང་མ་ཤེས་རང་ལ་རག་ལས་ཡོད་རེད། མགོ། 好的哥。 གང་བྱུང་བྱུང་བེད་སྤྱོད་བཏང་མ་བཅུག་བྱས། 有。 གལ་སྲིད་མོ་རང་རང་ངོ་འདྲ་ལྷག་བསམ་རྣམ་དག་བྱས། ཨོ། ད་ཁྲི་བཅུ་གྲངས་སོགས་ཀྱི་ཤོག་ཁ་བྱས་ན། རང་འདི་རིན་ཐང་དེ་གློད་ཆོག་གི་རེད། སྟོང་ཕྲག་གཅིག་གཉིས་དེ་ཤོག་བྱས་ནི། དེ་བ་གཅིག་བྱེད་ཞུ་གཉིས་བྱེད་ཞུ་མ་འགྲོ་ཨ། 好的哥。 མགོ། ཀི་དེ་བ་རྒྱ་མཚན་རྒྱ་མཚན་ནས་ཉུང་ཤོས་ལས་པའི་དེ་ཐེམ་ཅིར་སྒོར་མོ་500སྤྲད་དགོས་རེད། ད་ཉུང་ཤོས་ད། ཨ་ནི་རང་ཡག་པོ་འདི་འདྲ་ཚོས་ན་སྟོང་ཕྲག་མིན་འདང་མ་རེད། 好的。 མགོ། 有哥。 ང་ཡིས་གཟབ་གཟབ་བྱས་ཨ། 直播 直播 རེད། ཁྱེད་མ་གི་ད་ཕི། ཁྱེད་སྐྱག་པོ་རེད་རེད། ཁྱེད་སྐྱག་མ་ཡོང་ད་ཨ་ཡ་ང་། ཁོ་ས། 好的好的。 ཡ་ཡ་那个就先撤了། གཟབ་གཟབ་བྱས་ཨ། 直播 བྱེད་ནས་བྱས་པ་རེད། 好的哥。 བེད་པོར་ཏོ་བེད་ལེ་མར་འདི་འདྲ་རང་ལུག་གོ་མེད་འགྲོ་བསམ་པའི་འདིར་དེར་རྒྱག་རིགས་མི་མི་རང་ད་ས་བིན་གྱི་བུ་མཉམ་བསྡད་མྱོང་མེད་ཟེར་ལབ་སོང་པ། ཁོམ་འདི་ངས་ལུག་གོ་མེད་འགྲོ་བསམ་འདྲ་ད་འདི་རང་ལེགས་པ་རང་直播 བྱས་ང་དང་སྟོན་ཚར་རང་གནམ་གྲུ་དང་བེད་འདྲ་མི་འདྲ་ཧྲ་ཡོང་གི་རེད། ཁོ་གི་ཉིན་བདུན་ཉིན་བདུན་ནང་ལ་སོ་སོ་སྒོར་མོ་ཁྲི་བཅུ་ཁྲི་བཅུ་དེ་ཧྲ་ག་བྱས་ན་གོ་སྐབས་སྤྲད་ཡ་ནི་བསམ་ལ་འོ་དང་པི་ཅིན། ཐེམ་དང་པོ་ཟེར་ན་མིའི་བུ་མོ་ཟེར་མཁན་གྱི་真的就是很珍贵。 好的哥。 དཔེ་ལས་རིན་ཐང་ཆེ་གི་རེད། མགོ། ཡེ་ཤུ་ནུ། ཀོ་བེ་དེ་མེ་སི་དེ་ན་ལ་གསར་པ་དང་མཉམ་དུ་ཅང་བསྡད་མ་མྱོང་། ཡེ་ཤུ་ནུ་བསྡད་མ་མྱོང་། ཀོ་བེ་དེ་ལོ་འདི་ག་ཚོད་ལས་ལས་དེ། 不是你没有女朋友吗？ འདི་འདྲ་མཉམ་དུ་འདི་འདྲ་གང་བྱུང་མི་བྱུང་བྱེད་མྱོང་ད། 但是 རང་ནང་བཞིན་གསར་པ་འདི་འདྲ་རང་མི་འགྱུར་ས་ས་ས་འདི་འདྲ་ཆེ་ཤེས་ན་ཡོད་མི་མྱོང་། 所以 ཡིན་གཅིག་མིན་གཅིག་ད་ལྟ་རིན་ཐང་འགྲོ་དུས་དུས་ལ་ནི་སོ་སོ་བག་འོ་བྱེད་སྟངས་མ་བྱེད་རང་རེད། 好的。 བི་ཇུ་ལེགས་གཏོང་དུས་ལམ་སང་བྱེད་མ་འཇུག་ཨ་མི་ལ། མགོ། 好的哥。 གཟབ་གཟབ་བྱས་ཨ། 直播 བྱེད་ནི་བྱེད་པ་རེད། ད་ཁོ་ཚོ་རང་ཡིད་ཆེས་མི་འདུག་ས། ངའི་直播 བྱེད་ན་ལས་ན་མི་མང་པོ་དེ་འདུག་3000མ་ལངས་ཙམ་ཞིག་འདུག་རང་མང་ཁྲ་པོ་ཞིག་འདུག་ས། 哎，真的没有骗啊，走的。 ལས་ཚོ་ནི་ཤ་པོ་ཅིག་གལ་པར་རྒྱབ་སྐུ་ཤོག་གལ་ལྟ་འོང་ས་གལ་དུ་བ་ཉི་པོ་རེད་འདུག་ཨེ་མི་ཡིན་འདྲེ་ཅིག་ག་སེམས་ཚ་བ་གལ་འདྲེ་མེད་ཐེ་བ་ཤོག་ད། ངས་其实རང་སྐུ་ཡོང་ག་ཅིག་ངས་ཀྲང་མིན་བྱེད་གི་མེད་འགྲོ་བསམ་རེད་གཡུག་ཞུ་ད། ཨེ་འདྲེ་མ་བྱེད་ཡག་པོ་ཡོང་མ། 欢迎我哥，欢迎我张母哥。 ཡ་ཡ་ཨ་ནི་མི་མི就这样，哥就先撤了。 好的哥。 ཡ་ཨ་ནི་直播 ཕ་ཡག་པོ་བྱས། 直播 直播 རེད། གཟབ་གཟབ་བྱས་ཨ། 好的好的。 拜拜。 拜拜哥。 ཡ་ད། ད་ཡིན་འདྲ་མ་ལབ་སྐད་ད་ཤུགས་མ་ད་མ་རང་གསར་པའི་ནས་རེད། རྙིང་པའི་ནས་ང་ཇུས་གཏོགས་མ་རེད། 反正 ང་ཚོ་མཇལ་ར་མ་རེད། འདི་ལས་འདི་ལས་ཁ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 ་ལིག་ཀྲུག་ཡབ་ཅིག་སྡོད་ད། ཁོ་ཚོ་ཁུང་པ་གཅིག་ད་ང་ལེན་ལབ་ད་ད་གིན་ང་མི་ཕུམ་ད་ལེན་འདུག་ཨ་ནི་འདྲེ་མ་བྱེད་དྲན་ད། སྤྱི་བསགས་ལེན་ཤག་ས། ཤུང་འདི་སྤྱི་བསགས་ཟེར་མཁན་འདི་ང་ལེན་གི་རེད་པས། 直播节目 ནང་没有，我也想 ལེན་ཡ་是这个吧？ འདི་སྙིང་རྗེ་པོ་ཤི་ནོ་ན་ཆོད་没有，他没有直播呀。 རང་ལབ་དེ་ཅུང་འདིར་བ་འདི་སྙིང་རྗེ་པོ་ཤི་ནོ་上次我也看了，但是直播就མཐོང་མི་འཇུག་直播。 没啊没啊，直播节目 ནང་ལ། 他没有直播呀。是我朋友 ས། ད་ཡིས་དེ་མ་རང་གི་女朋友 ཡིན་ལབ་ཡོད་ད་སྙིང་རྗེ་པོ་འདུག་ཤུང་འདི་ད་女朋友 ཟེར་ན་རང་སོ་སོ་ཕར་保护 ཡག་པོ་བྱས། ཐ་མར་བསྟན་ཡག་ག་བ་ཡོད་མེད་ནི། མ་གཞི་女朋友 ད་ཅག་ད་老婆 自己的རེད་དེ། མགོ། ད་མིའི་བུ་མོ་ཤ་ཚ་ཡིན་ལབ་ད་ལམ་སང་ཡིན་པ་ཅིག་བྱེད་བྱེད་འགྲོ་མ་ཐལ་གྱི་བང་ཕྲུག་འདུག་ཚོ། ངའི་直播间 ནང་ལ་ནོར་རིག་པ་དེ་མ་ཡོང་ཨ་འགྲོ་མི་དགོས་ད། ཤ་ཚ་ཡིན་ནི་ཡིན་པར་ང་ཇུས་གཏོགས་མར་བཞག་ཤོག་ཨ། ཡ་མ་བྱེད་པ། 你的话听不懂噻，听不懂的话 ཏོག་ཏོག་རེ་གས་ལིག་པ་ཏིབ་ཏིབ་ཀྱི་མགོ་ཏོག་རྒྱུ་རེ་གྱིབ་ཅིག་ཉོས་ད་མ། སྐྱག་པ་ལ་བས་ཏོག་བང་ཕྲུག་ལག་ཤེས་ཀྱི་གོ་སྐྱེ། མི་སྐྱེ་མ་གོ་ན་སྐྱག་པ་རེ་སྐྱེ། ཏུས་ཏུས་ཏུས་ལོ། ལེ་ཐུག་པ་ད་ང་ཁུང་པ་ཅི་དང་ཅི་ལེན་གོ། ད་གིན་ང་ལེན་ཡོང་མིའི་བུ་མོ་ལོ་ཆུང་ཆུང་དེ་མདུན་ནས་ང་ལེན་ད་ཡག་མི་འདུག་བ་འདུག་བ། ང་བས་དེ། 花心 ཐབས་ཤེས་ན་ཆགས་སོ་བ་ནི་འདྲ་ཆི་ཆོ་མ་ད་ཡ། མི་ཡིན་གཅིག་མིན་གཅིག་སྤུ་བུར་བ་བུ་མོ་མདུན་ལ་ཏི་ཡིན་ཤ་ནི་ཡིན་གཅིག་མིན་གཅིག་ཡག་པོ་བཞག་བར་ད་ཁོ་ཚོ། ཧ་གོ་བའི་ཆོ་ཧྲི། ཕུ་ར་བ་ང་ཚོ། ཡིན་གཅིག་མིན་གཅིག་ཏི་ཡིན་ཤ་མི་འདུག་གས། ཡིན་གཅིག་མིན་གཅིག་ཡག་པོ་བཞག་ཤོག་མ་བཞག་ད་ཡོད་མ། ཁོ་ཚོ་ཁུང་པ་གཅིག་ང་ལེན་ལབ། དེར་ཁུང་པ་གཅིག་དང་མིན་ན་ད་ཁུང་པ་གཅིག་དང་མིན་ན་ཁུང་པ་གཅིག་ང་དེ་རིང་ཉན་རྒྱུ་ཡག་པོ་བྱེད་པ་ཁོང་ཚོ། 就是 མོ་རང་གི། 就是 མོ་རང་问题 ཅིག་འདུག་འོམ་ཆུང་ཆུང་ཞེ་ན་འདུག་ངས་དེ་རིང་ཉན་རྒྱུ་ཡག་པོ་བྱེད་པ་ཀྲ་ཙའི་ཁོ་གཉིས་ཞབས་མཉམ་དུ་ཞབས་བྲོ་འཁྲབ་དེ་ཅོ་视频 འདུག་བ། ཡག་པོ་བྱེད་པ་རྐུབ་བཏང་འདུག་སྙིང་རྗེ་པོ་འདུག་但是 འོ་མ་མི་འདུག་ཡང་རྐུབ་ཆེན་པོ་ཅིག་འོ་མ་མེད་ད་ཡང་དོ་ཉེ་པོ་ཞིག་མི་འདུག་འུ་ཚུགས་འདུག་བ། ཇོ་རིན་པོ། 所以 མི་སྣང་བ། ན་ཆོད། བེ་རུ་ཀུང་ཉག་ས་ངས་བེ་རུ་ཀུང་ཉག་ས་ག་འདྲས་འདུག་ལྟ་བ་ཁོང་ཚོ། ཨ་འདྲས། ཨ་ཡ་འདི་ལན་མ་ཡོང་ད་འདི་ད་ལན་གྱི་མེད་ལབ་ནས་ཨུ་ཚུགས་རྒྱབ་ཡོང་ནས། ནམ་བེ་རུ་ཀུང་ཉག་ས་ངས་བུམ་འདི། བུམ་འདི་མ་རེད་པ། ཁ་ཚིག་གཅིག་འདུག་ང་བེ་རུ་ཀུང་ཉག་ཟེར་བ་བུམ་འདི་མིན་པ་གཞན་པའི་མཐོང་བྱུང་། 有一个很好看的。 ནག་ཆུ་ཀུང་ཉག་ཟེར་བ་གར་ས། ཨ་ཡ་འདི་ང་ལན་མ་ཡོང་ལབ་ད་ཁོང་ཚོ། གཅིག་འདུག་ཧྲང་ཙི་བུམ་གཅིག་འདུག་དིང་རི་ལམ་ས་མ་རེད་དེ་མ་རེད། བུ་ཧྲི་བུམ་ཡག་པོ་ཞིག་འདུག་བུམ་སྙིང་རྗེ་པོ་ཞིག་འདུག་འདི་ཚོ་པི་སེ་དང་ཁོང་དང་ཞིབ་ཅི་ལེན་ན། ཁོང་དང་ཞིབ་ཅི་ལེན་ན་བུམ་གཅིག་འདུག་ལན་ཡིན་ཤི་ས། ལན་འདུག་ཅུར་པི་སེ་དང་ཁོང་དང་ཞིབ་ཅི་ལེན་ན། བུམ་གཅིག་འདུག་ལིག་པ་ཀུང་ཉག་ས་གོ་ཡིན་གྱི་ཨ་རེ། རོ་རྒྱལ་མ་དོན་འགྲོ་དང་བང་འགྲོ། གར་ས། ནག་ཆུ་སྒྲོལ་མ། 好像是，我记得很清楚。 有一个，有一个。 འདི་རེད་པས། འདི་མ་རེད་བྱུང་། འདི་是这个吗？ འདི་གཙང་རྒྱ་སྒྲོལ་མ་དེ་ནས་ལ། དེ་མིན་ན། 有一个 ཧི་མ་རེད། ཨ་ནན་ཟེར་མཁན་དེ་མ་རེད། 有一个 བུམ་ཡག་པོ་ཞིག་འདུག་ད་སྐུ་སྐུ་ཆུང་དེ་ད་གཉིད་མ་འགྲོ་མ་དོན་འགྲོ་ད། ཁྲེན་ཡང་ཅིན་ཟེར། ཁྲེན་ཡང་ཅིན་ 真的不见了，真的。 消失了， ཤེས་ཚར་འདུག་ལ་ང་ག་ཡག་པོ་འོར་ད་བུ་མོ་ངོ་སྤྲོད་ཁྲེན་ཡང་ཅིན་ཟེར་མཁན་དེ་སྙིང་རྗེ་པོ་འོར་ཤེས་རེད་འགྲོ། 但是不见了他。འདི་ཁོ་དྲན་རུང་དེ་ན་ཁོང་ཚོ་ཁྲེན་ཡང་ཅིན་ཟེར་མཁན་ཅིག་ཡོད་རེད་ངོ་སྤྲོད་ཡོད། 好像他现在上班了哦，吃力确真是，嗯哼。 འཕྲིན་ལས་ཆོས་སྒྲོན་དང་ཟེར་མཁན་དེ་འདྲ་ལན་མི་འདུག་ཁོང་ཚོ་གཡོ་ལབ་ད། 虽然 ང་ཁ་ཚོར་བ་ཧྲ་ཆོད་但是 ང་འདྲེ་མེད། ལན་ཤ་ཡང་ཡི་གེ་ས། 比谁连过的那些很坏噻。ད་གཞུང་དེ་འདྲ་好像 འདྲ་དེ་མ་ལབ་ནས་ཡང་འདྲ་མ་ལབ། 但是 ཁོ་རང་མཉམ་དུ་ལེན་དེ་བྱུང་ཡང་བུ་མོ་ཡག་པོ་དེ་འདྲ་འདུག་བ། 怎么了他？怎么了 ལེན་ཡ་མི་འདུག་བ། ང་ག་ཟེར་འོ་ག་ལ་མ། ཀྲུའུ་ཨར་ཟ། ཀྲུའུ་ཨར་ཟེར་མཁན་དེ་ཁ་ཆེ་རེད་པས། ག་རེ་མང་ཁང་ཚེ་ཕྲེང་ལགས། མང་ཁང་། ངོ་ཨང་མང་། ཁང་། མི་དག་པར་ད་བརྙན་མི་དག་པར་ད་བརྙན། 我有点看美女。 晚上好。 卡不卡？我卡吗？ 我这里也会有点卡，啊，我这里也会有点卡，你那里不卡？ 好的，那姐姐，我一会儿连你，我先我连个我们这边的一个歌星，他今天晚上要连我，好像有事，我一会儿连你。好的， 好， 好的， 拜拜。 拜拜。 རྒྱ་མདོ་ཚོ་གཟུགས་པོ་ལེགས་སོ་མ་ཤོད་ད་ཡ། ཡོད་མ་རེད་ད་ཀི་ཤིང་འདུག་བ། 不卡了噻。 来了。 等一下。 今天你生气了吗？ ང་生气བྱེད་མི་འདུག་ཝེ་ཝེ་ཟེར་མཁན་དེ་ང་དང་དཀོན་མཆོག་ཇུས་གོང་དང་རྒྱབ་གཉེར་ཞིག་ལ་ང་བཅས་ཆོག་རང་རང་རང་སུ་ཡིན་པ། དེ་ངས་རང་ལ་ག་རེ་བྱས་ཆོག་ང་སུ་ཡིན་པ་ནི་ང་རང་རང་ང་སྡུག་པོ་བྱེད། 七六哥，好久不见。 མ་རེད་དེ་རང་ང་དཀོན་མཆོག་ཇུས་ཤོག་ག་རེ་བྱས་ཡོད་རེད། ཇུས་ཤོག་བྱེད་དང་མ་བྱེད་ན་ང་རང་ལྟ་གི་རེད་ཇུས་ཏོག་ག་རེ་མ། ངས་འདྲ་ལྟ་བུ་གོ་ག་ལ། 你妈妈妈妈是那个几个口，俺妈妈吃惩罚要给我 ཨ་མ་ཁོ་ང་མི་ཨོ་ལེ་བང་ཡིན་ད་ག་ཁ་ཁ་ཉན་དེ་ཅུ་གྲུ་གོ་འདི་འདྲ་ག་མེད་ང་། ཡ་ད་ག་བ་དེ་དེ་ཤ་ཡོད་མ་རེད་སྨྱོན་པའི་སོར་པོར་ཏོ་དེ། རེད་པས། རང་ཡིད་ཆེན་བང་ཡིག་གི་ལས་འགུལ་ལེགས་ཚུན་དཔེ་ཅིག་ཤོག་ཁ་ཞིབ་ཅིག་ཉོན་ཡག་ག་ཞིག་ན་ཡོད་པ། མ་རེད་འོ་དེ་མ་རེད་བྱས་ད་ཁོང་ཚོ་ཨ་ཅེ་དང་ཁོང་ཚོ་ནི་གོང་མ་རེ་རེ་ཇུས་རེ་རེ་ལ་ཕེའོ་ཁྲི་རྒྱག་གི་འདུག་ཁོང་ཚོ་ཉན་གི་མི་འདུག་ག་ནི། ད་ག་དེ་ཡོད་མ་རེད། ད་ག་ད་ག་ཡོད་མ་རེད་ག་བ་ཤང་གི་མི་འདུག་པེ་པེ་ད་ད། ང་མོ་ད་གི་མི་འདུག་ན་མོ་མ་རེད། འདྲ་མ་ཅི་ད་ཕེ་ཕེ་མཉམ་དུ་རྒྱུ་འདྲ་མ་ཅི་ད། ང་སུ་གོ་རེད། ང་སུ་གོ་རེད། ང་ཚོ་འོ་དེ་མ་ཅི་ད་ཅི་མཉམ་དུ་རྒྱུ་ད། ང་སུ་གོ་རེད། འོ་ད་ཅི་གོ་དེ་ད་ཕེ་དེ་ཅི་གོ་དེ་ད་འགྲོ་མ་རེད་ད་ག་ཤེས་དོ་རེད། དེ་རྒྱབ་གཉེར་མཉམ་དུ་རྒྱབ་ཀྱ། དེ་ཡང་ད་འོ་དེ་ཅི་ཟེར་ཡ་ཡོད་མ་རེད་མ་དེ་ནི་ངས་ཕྱིན་གྱི་དེ་རབ་དེ་མི་འདུག་ནི་སྐྱེས་པ་ཅར་མ། ཕྱིན་ནི་ཕྱིན་ནི་རང་མ་འགྲོ་སོང་ང་ཚོ་ལྟ་ཞིག་ང་ཚོ་ལྟ་བའི་ཅིག་རེད་མི་ཚོ་གས་འདྲ་མ་ཤི་ད། ཡ་ལང་ཅེ་རང་འདི་རང་ཡིན་ད་རང་གོས་ཐུང་དང་པོ་དེ་གྱོན་ཤོག་ཨ། སུ། རང་ཚུ་ཆུ། ཏུ་ཁོར་སོབ་ཏུ་དེ་འདི་གྱོན་ཤོག་ཨ། ཁོང་ཚོ་ད་ལྟ་སུ་ཁྱེད་ཀྱི་མི་ཧ་གོ་ཡ་མ་རེད། ང་ཅོག་གོ་དེ་འདྲ་གོན་དགོས་ག་རེ་ཡིན་ན། གོན་དགོས་ཚང་མ་གོན་དགོས་རང་གཅིག་པོ་ཚེ་ཡིན། ཚང་མ་གོན་ན་མེད་ངས་གོན་གི་རེད་མེད། ངས་རང་ཏུ་ཆེ་ཤོས་ནི་ངས་ཉི་ང་ཉི་ང་གོན་ཤོག་ཨ་ཤེ་རོ་ཏུ་ཆེ་ཤོས་ཡིན་ན་ཏུ་ཆེ་པོ་མེད་ན་ཅོ་ད་ཡ། ཏུ་ཆེ་མེད་ཀྱེ་ཁྱེར་ང་ལུག་གཉིས་དྲུག་གི་ས་དེ་ངས་ལུག་བཅུ་མེད་པ་དོག་པོ་ཆེ། རང་ངོ་འཕྲད་ད་ངས་རང་སོར་འདི་ང་དུས་ཏུ་ཆེ་ཐང་ལུག་ཆེ་པོ་ཡི་ང་གྱོད་ཅུ་ད་ཟེར་ན་ང་གྱོད་གི་མེད། མ་མ་ད་ད་ད་གི་ཕེ་ཕེ་ཁྱོད་ར་ཡ་དྲན་ཤིང་ཧ་ཅུ་ད་དེ་ངོ་ཚོ་དོ་དེ་ཅི། རེད་རེད་རེད། ཕྱི་ད་ལོ་དེ་ཁྱོད་ད་ནང་ད་ལོ་དེ་ཁྱོད་སྟོབས་ན་མ་མ་ད་ཙི་ད་པ། ཕྱི་ད་ལོ་དེ་ཁྱོད། 来，开始吧。 哦哦。ང་ད་ལྟ་ཀུང་ཧྥུ་ཨ་ཅི་ལུག་ཤི། ཏི་ཆུ། ཡི་ཆེན་ང་རང་ལ་ལེགས་ཏུ། 谢谢。 ལུག་ཡག་གི་སེམས་ལ་ལོག་ལེགས་ཏུ་ཆུ། དེང་སང་ང་ཀུང་ཧྥུ་ཨ་ཅི་ལེ་རེ་མི་སུ་གང་ཅིར་གྱོན་ཉིན་འགྲོ་ནང་གོ། ཡོ་ཡོ། ང་ནི་དེ་ནི་ང་ཚོ་ཁྱོད་ར་མ་གོ་འོ་ཙི་མི་ཞེ་མ་རྒྱབ། ད་རང་ཁ་ཁ་སྡོད་ད་རྒྱལ་བ་རིན་པོ། དེ་རིང་དེང་སང་ཏུ་ལ་རིན་ཐང་འགྲོ་དེ་ཅུང་ང་ཚོ་ཀུང་ཧྥུ་ཨ་ཅི་མི་ཤེས་མ་རེད་ཡོ་ཁ་ཁ་སྡོད་ཨ་ངོ། 北幺376哥能不能帮个忙？北幺376哥。 我。 现在收饭。 འོ་དེ་དེ་བང་ཡིན་ད་ག་རང་གི་སྤྲད་བྱུང་ང་ལ་བས་ཏེ་ཁ་གཏད་བྱ་ཡ་འདི་འདྲ་ཨ་སེམས་ཤུགས་འདི་འདྲ་སུ་སྤྲད་བྱུང་ཨ་ལབ་ད་ཚེ། 1376哥给你关注。 感谢哥的热气球，我不想跟你们的话。 འདི་རང་བང་ཡིན་ད་ག་ཚོ་ང་ཞེ་ན་ལབ་ད་ཅིག་ཡོད་པ་རང་བས་ཞེ་ན་ཁ་ལ་ཞེ་ན་ཉན་དགོས་པ། 感谢阿哥，感谢感谢感谢，谢谢送出的热气球，感谢。开心啦，老大。俺们就这个老妈。 ཐོར་ཚེ་ན། ཐོར་ཚེ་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 ཐོར་ཚེ། 我关注你了，阿哥，谢谢。 འདི་དང་ང་ནི། 我他妈逼买吧。 ཁྱོད་ཚོ་ང་ཁ་གཏད་རྒྱག་ནས་སྐྱག་ཚུགས་འདུག་ཡ་ཨ། ང་མགོ་ཞེ་ན་ནི་ང་དུང་གོང་ད་བཙོང་ལས་ཟེར་པས། 家人们有没有帮忙的？拜托了，1376哥，拿这个气球的，我给你这边客气，1376哥。1376哥能不能打个热气球呀，哥？ ང་ལ་ཁ་གཏད་རྒྱག་ཚུགས་འདུག་1376哥可以吗？ 对，刚吃了一点小饭，天哪， ངས་ལས་ཚུགས་བཤད་པ་ཁོང་ཚོ། ཨམ་ཅོག་ཚ་ལ་མིག་ལྟ་ཉིན་འགྲོ་ཡ་མི་འདྲ། ག་ལེབ་དང་ཏོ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 ང་། ཏོང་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 སང་ཉིན་བཏང་ཡོང་ན་གར་བཏང་ནས། ཁོ་ཚོ་ཡོད་ན་ཤག་མེད་ན་ཨ་ནི། དེང་སང་རྒྱབ་རོགས་ཅིག་ཨ་ང་ཚོ་དེ་ཨ་ཕ་ཁོར་བཏང་འདུག་ཚུལ་ང་ལ་དེ་ཕེའོ་ཧྲང་དེང་གཞུང་དེ་ཚུལ་ཚུལ་ཨ་ནི་ཏན་ཆེན་མ་མ་འདི་འགྲོ་ཡིན་ན་关注མང་རྒྱབ་རོགས་བྱས་འོ་ཡ་ཅོ་ཨ་ནི་རྒྱ་བ་ལམ་འགྲོ་རྒྱ་བ་ལམ་འགྲོ་ནེ་མེ་ཚེ་རིང་འབྱུང་ཕྱིར་ཨོཾ་མ་ཎི་པདྨེ་ཧཱུྃ། ཨ་ཤི་དེ་ནས་ལིག་མ་ལག་ནེ་བཞུ་ཤོ་ཨོཾ་མ་ཎི་པདྨེ་ཧཱུྃ་འོ་ཡ་ཅོ། ཁོ་ཚོ་ང་ག་གི་འདུག་བས་ག་གི་འདུག་བས་ག་ན་ག་གི་འདུག་ལབ་ད་ག་ན་ང་ཤ་བོ་ཆེ་གྲོང་ཁ་ཆེ་བུ་འདྲ། ག་གི་འདུག་བས་ཁོ་ཚོ་ཨ་མ་ཆུ་ཚོད་12་སུམ་རོན། པུ་ཁ་ས་ཨ། ང་ལ་ཁ་གཏད་རྒྱག་ག་བྱེད་པར་ད་ཚི་ཆུ་སེང་ནི་ངོ་སྤྲོད་ཡིད་བཞིན་བང་ཡི་ད་ག་ཁ་ཉོན་ཅེ་ང་ཞེ་ན་ལབ་ག་བྱེད། ཁྲང་བ་ཙོ་རོ་མ་བྱེད་ཅེ། ང་ལ་བེ་དེ་རླུང་དེ་ཞེ་ན་ལབ་ག་བྱེད། ངས་ལྟོས་དེ་བ་ད། དེ་ནི་关注རྒྱབ་ད་ཟ་གིན་རྒྱབ་མ་རེད། སྐྱག་པ་རང་བྱེད་འདུག་བ། ངས་ང་སྐད་ཆ་འདི་རང་ཡིན་ད་ཁོ་ཚོ། 日落西山你不陪，东山再起སྐྱག་པ་བཟོ་ལབ་ནས། ཡེ་ཤུ་ནུབ་དེ་དུས་ལ་ཨ་མོ་ང་ལ་མཐོང་ཆུང་བྱེད་ཆུ་མཐོང་ཆུང་བྱེད་ཆུ། ཡེ་ཤུ་ནུབ་གཞུང་ནི་མ་འདྲེན་ད། གྲུ་བོ་མང་པོ་ཅིག་གིས་ང་ལ་ཁ་བཏང་། བཅོམ་ལྡན་འདས་ཚོ་དེང་སང་འདི་བཅོམ་ལྡན་འདས། ཁ་ཤས་ང་ཡང་འབྲེལ་བ་མེད། བཅོམ་ལྡན་འདས་ཁ་ཤས་ཇོ་རེད། ང་ལ་དཔེ་ཁ་བཏང་། ཨ་གྲུ་བོ་གཞོན་པའི་ཕར་ལབ་ཁོ་དང་མ་ལེན། ཁོ་དང་གཅིག་བྱེད་ཀྱི་རེད་གཉིས་བྱེད་ཀྱི་རེད་ཟེར། ང་སྐད་ཆ་བྱེད་མ་བྱུང་། ང་ཕར་གཡོལ་ལ་གཡོལ་ཧོ་ལ། ཁྲིན་ད། ངའི་གྲུ་བོ་ཅན་ནང་ཆུང་དུས་ཁ་ཤས་ཧ་གོ་གི་རེད་ཡིད་ཆེན་ནི་ངའི་གྲུ་བོ་ད་དེ་ཆུ་འདུག་རེད་པ། དེང་སང་འདི་པ་མི་བླ་མ་དཀོན་མཆོག་འཁྲབ་དེ་ངན་འདི་འདྲ་ཁ་ཤས་ཡོད་པ་གྲུ་བོ་རན་ཆེ་ཨོ་ཙེ་དེ་ངན་འདི་འདྲ་ཡོད་རེད་ཆུ་ཚ་གོ་གི་རེད། 我在说谁但是ང་ཡང་མིང་དང་འདི་འདྲ་ཁར་ཐུག་མ་ལབ་ནི་འགྲོ་མ་ན། རྒྱུ་དག་བྱེད་ན་མི་འདུག་ངས་ཁར་ཁ་ཐུག་ལབ་ན་ཁར་ཁ་ཐུག་ལབ་ན། 但是ང་གྲུ་བོ་མང་པོ་བྱིན། ངས་རྒྱུ་རུ་མ་ང་ཝང་ཧུང་ཆེན་པོ་འདི་འདྲ་ངོ་ཤེས་པ་ཡོད། ང་འདི་འདྲའི་ལབ་མ་མྱོང་དྲན་ད། 就是ཡ་རེ་ག་འདྲ་ལབ་དགོས་ད་ང་ལབ་ཀྱི་མེད་ད་有些话就不说了ཡང་དེ་བ་མིང་ཅི་ད་ཡག་པོ་མི་འདུག་ད་དུང་བུ་མོ་ཆུ་གཅིག་ཡོད་རེད། ད་ངའི་མིང་ཅི་ད་ངའི་ཁར་ཁ་ཐུག་ལབ་གོ་ཨ་ནུང་ཚོན་དུ་ཀུང་ཉང་སེང་གེ་བྱེད་པ་ཞིག་ཟེར་ད། ང་ག་བེད་ད་ང་ཏི་སུ་འགྲོ་གི་བོར་ཅི་བེད་ཅིག་རེད་ལབ་གོ་དེང་སང་མོ་ཁོ་ཚོ་ཏི་སུ་ཅི་བྱེད་དུ་ཡོད་འདུག་བ་བེད་ད། རང་ལས་སྐྱོ་སྐྱོ་དེ་བེད་དེ་ལིག་པེ་ལེ་ཡ་ལུ་ཏི་སེང་གེ་འདི་འདྲ་ལབ་འདུག་ཨ་ནི། ཡེ་ཤུ་ནུབ་ལབ་ཅི་དེ་ཡོད་འདུག་ང་ལབ་སྐྱོ་ར་ད་ཡི་ཆེན། མོ་ཞིག་ཚེ་འདུག་ཨ་ངོ་ད་རུབ་ངས་ཁྲིད་དེ་བ་ཡིན་ན་སབ་ཙ་ག་ལུག་གཉིས་འགྲོ་ཐིག་གི་ནི་ངས། མི་འདུག་མི་ཤེས། ན་ཅོ་ཆེ་བ་རེད། ཁོ་ཅག་ཁྲ་ལ་ཡ་ཟ་མི་ཡོད་ན་ཧྲང་མེད་ན་དེ་ཚ་རྒྱམ་འདྲི་བ་ཁོ་ཚོ་མེད་ཤ། 谢谢你们就这样རེད། ལ་ཕེབས་ཇོ་མར་ཞུ་ནི་མ་ཡོད་ན་ཧྲང་མེད་ན་ཨུ་ཚུགས་རྒྱག་མི་འོ་ཡ་ཆོ། 谢谢你们བྱེད་པར་ད་ང་ལ་ངོ་སྤྲོད་བྱེད་པར་ད་འོ་ཁྲིན་ད། ང་ལ་འདིར་བྱེད་པར་ད་ང་ལ་བས་ཏེ། གྲུ་བོ་མང་པོ་ཅིག་ང་ལ་ཁ་གཏད་བྱ། 但是我反而越来越好了谢谢你们ཡང་ང་感谢你们ད་ཁྱོད་ཚོ་མེད་ག་ཅིག་ང་འདི་འདྲའི་ཆགས་སྲིད་མ་རེད་ང་། གཅིག་ཏུ་ང་最最起码ང་འདི་འདྲའི་直播ཅིག་དེ་人气དང་འདི་འདྲའི་ཆེད་དུ་ང་སུ་གང་ཅིག་ལ་ང་ཞུ་དེ་ང་ལན་རྒྱུ་རུ་ལབ་དགོས་མི་འདུག我要感谢你们因为有你们的存在那ང་ཏུ་真的我也去选边ང་སུ་གཅིག་ང་ན་ཅི་བྱེད་པར་ད་ག་ལ་ང་直播བྱེད་པའི་འདི་ཁུ་འདི། ལྟོ་གོས་དང་མདུན་ལམ་ཟེར་མཁན་ང་ལ་འགན་བཅའ་ག་མེད། དེ་བས་ཀྱང་སུ་གང་ཅི་ལ་ང་ཁ་བཏང་འདི་འདྲ་བྱེད་མ་མྱོང་། ཁོ་སྡུག་པོ་རེད་ཁོ་ཡག་པོ་རེད་ཟེར་ལབ་མ་མྱོང་། ཡེ་ཤུ་ནོར་བུ། ང་རང་འདི་འདྲའི་དྲི་བ་ཨ་ལ་པ་ལ་ཁྱི་བྱས་དུས་དེ་ངས་སྤུ་ཕྱིན། 兄弟我也叫阿宝兄弟，谢谢你的关注谢谢。 ཟ་ཡག་འཐུང་ཡག་མེད་ན་མགྱོགས་འཐུང་ངེས་མེད་ཤོག་འདི། ཡར་ལུག་ཚང་ཆུ་ཚོ་ནས་སོ་སོ་དངུལ་དང་མགྱོགས་ཟེར་མཁན་མ་ཚོགས་ཤོག་ཤིག་མི་གསུམ་ལ་破败བྱེད་དགོས་རེད་ཡོ། 破败བྱེད་མི་འདུག་གཙོ་བོ་རེད་མོ། 破是破败。 ཡང་ང་ཕུའི་བི་གི་ཐོག་ནས་ང་དྲན་པ་ཙེ། 怎么就是要去要去要去，拖起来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 ，别吸都没俺写呢，干嘛？不光写。 ཅོ་ང་ཐོབ་པ་རེད་སུ་ཐོབ་པ་རེད། ང་ཐོབ་མི་འདུག་གི་འོ་ད། ཡ་ཅིག་གི་ད་ཅི་ག་ལས་ཤག་ཨ་ཅག་ང་重开就都写那可都。 ད་སྐྱག་རྫུན་དེ་ད་ཕེ་ཕེ་ཡང་གྲངས་ཕ་མ་ཙེབ་ཅེ་པེ་འགྲོ་ཡ་ད། ཁ་ཁ་ཞི་ན་ཁ་ཏུ་ད། ཁ་ཅིག་ དེ་འདྲའི་མ་འཇུག་གེ་འོ་ད། དུས་ཐོག་ནས་རང་སྐད་བཤད་དབང་ཆ་ག་རེ་ཡོད་པ། དེ་ཁྱེད་ན་ལིའུ་ཧྲང་པང་དེ་ཁ་དན་མོག་ད། སྐད་བཤད་ཡིན་ཁ་ཅིག་བཤད་ཆོག་མ་རེད་པས། ཁ་ཡོད་མ་རེད་པས། ཁ་ཡོད་རེད་པ་སྐད་བཤད་རེད་ད། ཕྱོ་ཕྱོ་ཕྱོ་རྒྱ་ནག་མའི་ལྐོག་མེད་པ་འདི་ནི་འདི་ཞི་ན་ལབ་ག་ཅིག་ནོ། ཡུ་ཏོ་རེད་ཅི་ཤི། སྐྱག་པའི་ཇུས་གཏོགས་མེད། ངོ་པའི་ཆི། རང་ང་ད་དུར་ཡ་ཨེ་རང་ངའི་སྐྱག་པ་ད་ཨ་ལེ། ཆི་ཆུ། ཆི་ཆུ་ངས་རང་ལབ་པ་རང་ངའི་སྐྱག་པ་ད་ས་ལེགས་མ་རུང་གོ། ངའི་སྐྱག་པ་ད་ས་ལེགས་མ་རུང་གོ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ། ད་ཁྱོད་རང་ཀྲང་ནང་ལ་ཅི་ཙམ་རྒྱུ་ཕེ་ཕེ་ཡེ། མོ་མ་ཕི་ཤི་ང་གསུམ་ཙམ་འདྲ་མོ་མ་ཕི་ཤི། ཅེས་མ་འདྲ་ཚེ་ཅི་ཅེས་མ་མ་ཨ་ང་དོན་ཅི་པ་པས། ཁུག་མ་1000་ཨ་ཅི་ལམ་ད་རུང་ང་ལེན་ཤོག་ན་ཅོ་ང་མུ་ཏིག་ལེན་ཉིན་རོམ་ཡི་ཆེན་པག་ཡི་དྭགས་ཀལ་ཁར་ཉན་ཅེ་རྒྱ་བོ་ཞེ་ན་ཁྱི་པར་ད་བུ་མོ་དེ་མོ་སོ་རེད། ཇུ་ཇུ་ཇུ་ཡོར་ད་ང་ཅི་ཡ་ཀ་མི་འདུག་དེ་ཉན་ཅེ། ཁོ་རང་ང་ངོ་ཚ་དུ་ང་ཅི་ཡི་སུ་མེད་ས། ཁོ་གཉིས་ང་ལེན་ཤོག་ལབ་དང་ཁོ་གཉིས་ང་ཚུར་ལེན་ཤོག་ལབ་དང་ང་ཡི་ད་ལེན་མེད། ཨོ། ཤུ་ནུབ་ཅི་ཡོད་རེད་ད་ཁོ་ཚོ་ཧ་གོ་རེད་ཡི་ཆེན་ངའི་དྲི་བོ་ད་དེ་ཅུ་ཆུང་དུས་སུ་ཧ་གོ་རེད་འདུག་ག་པར་ད། ན་ཅི། ད་ཙུག་དེ་ད་ཀྲང་ནང་ལ་ཧྲི་གི་ཙུག་ཡི་ཤ་ཀྱེ། ང་ཅག་ངོ་སུམ་ད། མ་ང་དེ་ཆང་ཁ་ཁ་དེ་ད་ད་སི་ཆེ་ཡིན་བ་མར་བ་ཀྲིར་བ་འོ་ཡིན་ལ་ཀྱེ་ས་བང་། ཡག་པོ།